ང་དེ་ཐོག་ར་ཇོ་མོ་ཡོད་འགྲོ་ད། ཉོ་ག་འགྲོ་ཡིན་པ་ད་ད་ཆུང་ཆུང་ཞིག་མི་འདུག་དེ་བཞི་ལ་སྒོར་མོ་10། དེ་ན་གསུམ་ལ་སྒོར་མོ་10་ལ་གཅིག་སྤྲད་ད་ལེན་པ། ཨ་འདི་ཆུང་ཆུང་འདུག་པ། Yeah, honey. ད་ཨ་འདྲ་བྱོས་ད་ཡ། ཡ་ཅི་ནི་ལུག་ཅི་ནི་འདི་ཚང་དེ་ད་ངས་ཚང་མ་བླུགས་ཚར་ད་དེ། ད་འདི་ག་ལ་ངས་རེད་དེ་ད་ནི་ཡོད། པན་ཆུ་མབ་ལ་ལ་ད། རའི་པུར་ཀན་པུར་ལ་རེ་རོ་ཙི་ཚང་ད། ཁ་ལ་ང་ནི་ཞིག་ལ་ད། རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་རེ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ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 ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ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 ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་ Tibetan Sister གི་ཅེ་ནལ་ལ་ཕེབས་པ་དེ་ལ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ར། གལ་སྲིད་ཁྱེད་རང་ཚོ་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་ཡ་དྲན་པ་མ་བརྗེད་རོགས་གནང་། ཚང་མ་བདེ་པོ་ཡིན་གྱི་རེད། ང་ཚོ་ཚང་མ་བདེ་པོ་བདེ་རྐྱང་ཡིན། ད་བརྙན་ཐུང་ཉི་མ་གཉིས་བཟོ་ཡ་རག་མ་སོང་ར། ཁ་སང་ནས་ད་ལས་ཀ་འཚུབ་འཚུབ་བྱེད་ཀ་འཚུབ་འཚུབ་ཀྱི་ནི་བཟོ་ཡ་རག་མ་སོང་། ད་ད་ལྟ་ང་དེ་ཁྲོམ་ས་སླེབས་དུས་ཞོགས་ཀས། ཡ་ད་ང་ད་ལྟ་སླེབས་ཚར་འགྲོ་རེད། ཆུ་ཚོད་10་པ་ཙམ་སླེབས་ཡིན་པ། པཱ་ལགས་དང་ཨ་མ་ལགས་ཁ་ལག་བཟོས། ཨ་ནི་ང་བསྟན་འཛིན་གདུགས་དཀར་གཟུགས་པོ་ཚང་མ་མ་ལེགས་ཤིག་ད། ཨ་ནི་ཁོ་གཟུགས་པོ་བཀྲུས་ཡ་འོ་མ་སྤྲད་ནས་ཉལ་བྱས་ཁོ་ཉལ་ས། ཨ་ནི་ང་གཞི་ནས་ཁྲོམ་ས་སླེབས་ཡོད། ཡ་ཨ་ནི་ང་ད་ལྟ་ཡང་ཏིས་ཞིག་ལ་ནང་འགྲོ་ཡ་ཡིན། པཱ་ལགས་ཀྱིས་ར་ཤ་ཉོས་ཤག་ཡ། ར་གི་ཤ་ཡོད་ར་ཤ། འོ་དེ་བཟོ་ག་རྒྱུ་ད་ས། ང་འོ་དེ་བཟོ་ག་འགྲོ་ཡ་ཡིན། མཉམ་དུ་ཞོར་དེ་ལ་ང་ད་ལྟ་དེ་ལ་ཡོད། མེ་ཏོག་དཔེ་སྙིང་རྗེ་མོ་འདུག་ར། ད་སྤྱིར་བཏང་ནས་མེ་ཏོག་ང་ཡི་ཁ་ལ་འོ་རེད། ང་ཚོ་གཞིས་ཆགས་སྡེ་བ་ལ་ན་དེ་ཡོན་ཆབ་ཕུལ་དུས་སྐབས་སུ་ང་ཚོ་མེ་ཏོག་ཕེ་རེཤ་མེ་ཏོག་བཀོག་ནས་ལྷ་ལ་མཆོད་པ་ལ་ཕུལ་གོ་ར་མེ་ཏོག་དེ། ད་དེ་ང་ཚོ་ད་ལྟ་དེ་ལ་ཡོན་ཆབ་ཕུལ་ཡས་དང་གཞན་ཨ་ནི་གཞན་པ་ཟེར་གང་ཟེར་མི་འདུག་ཨ་ནི་ང་དེ་དམིགས་བསལ་ང་། ཨོ་ད་དེ་མེ་ཏོག་ཉོ་ག་སླེབས་ཡིན་ར། ཨ་ནི་མེ་ཏོག་དེ་ག་འདྲ་ར་ཞིག་ཉོ་བསམ་སོང་ར། ཨ་ནི་ད་ལྟ་ང་ཡུ་ཊུབ་ལའིབ་མེ་ཏོག་དེ་དེ་སྙིང་རྗེ་མོ་དམར་པོ་དེ་ནང་འགྲོ་སོང་ཙ་དེ་ཉོ་ཡ་ཡིན། དེ་གཉིས་ཉོ་ཡ་ར། མཆོད་པ་ལ་ཕུལ་ཡ། དེ་བྲིས་དེ་ཀ་ལར་མེ་ཏོག་དམར་པོ། ཁ་ཆེ་གོལ་ངེ། ང་ཚོ་དེ་སྐུ་པར་ལ་ཕུལ་གོ། མཆོད་པ་ང་ཚོ་ཞུ་གི་ཡོན་ཆབ་ཕུལ་ཡ། ཆེ་དྲགས་ཤག་དེ་ལས་ཆུང་བ་ཡོད་མ་རེད། དམར་པོ་ལས་དཀར་པོ་ཉོ་ཡིན། དམར་པོ་སྙིང་རྗེ་འདུག་ཡ། ཆེ་དྲགས་ཤག་གེ། इससे और थोड़ा छोटा मिलेगा? इससे थोड़ा छोटा नहीं है ना? དེ་མེ་ཏོག་བཙོང་མཁན་དེ་ག་ཚོད་ཡིན་ལེ། སྒོར་མོ་50་50་གཅིག་ལ། གཅིག་ལ་སྒོར་མོ་50་རེད། ད་སྤྱིར་བཏང་ནི་ཁོང་ཚོ་ཅིག་ཁོང་ཚོ་ལ་ཡང་ལྕགས་དང་ལྕགས་དང་ལ་ཡོད་མ་ད་ཧོ་ཡ། ང་རང་ཚོ་ཚོང་ཁང་ཆེན་པོ་ལ་འགྲོ་དུས་ག་ཚོད་རེད་ལ་ར་1999་ལ་ན་འདི་ལ་ང་ཚོ་ཉོ་རྐྱང་ཆོག་ར། ཁོང་ཚོ་ལ་དམིགས་བསལ་ང་ཚོ་ལྕགས་དང་ལྕགས་དང་ལ་ཡོད་མ་སྙིང་རྗེ། པོཊ་གཅིག་ལ་སྒོར་མོ་50་ཡིན་ས་ཡང་བསམ་བློ་བཏང་དགོས་ར་སྙིང་རྗེ། འོ་དེ་གི་ཉོ་ཡ་ཡིན། དེ་ད། དེ་ཚང་མ་མེ་ཏོག་བཙོང་མེ་ཏོག་ཉོ་ཡ་ད། མེ་ཏོག་གཉིས་ཉོ་ཡ་ཡིན། འདི་དང་དམར་པོ་གཉིས་དེ། དམར་པོ་གཉིས་ཉོ་ཡ་དེ། ད་རེས་ང་དེ་ཆམ་པ་རུ་རྒྱག་དེ་ར་ང་ཡང་ངའི་སྐད་དེ་དེ། ཡང་ད་ང་འདི་གཉིས་ཉོ་བ་ཡིན། ར། ཡེ་དོ་འདྲེ་དོ། ཡང་འགྲོ་བ་དེ། ཉོ་མེད་ཉོ་རྒྱུ་ཡིན། ཡང་ང་ད་ནང་ལས་ཡིན་ར་པཱ་ལགས་ཀྱིས། པཱ་ལགས་ཤ་བཟོ་རོགས་བྱེད་དང་ལ་ས་འོ་དེ་བཟོ་བ་ལེན་པ། པཱ་ལགས་དེ་མགོ་ན་འཇོག་སོང་ཨ་ནི་སྦག་སྦག་སྙིང་རྗེ་དྲན་པ་བརྟན་པོ་བཅོས་མ་མི་ལ་ཅིག་སྦག་སྦག་ལ་དེ་པཱ་ལགས་ལ་ཡོད་སྦག་སྦག་དེ་མི་སྤྲད་ཤི་ར། པཱ་ལགས་སྦག་སྦག་དེ་མི་དེ་ལག་པ་ལ་སྐོར་ར་རྒྱག་ཁ་རེ་ཟེར་ག་ཉོ་ག་འགྲོ་ར་ཟེར་ག་ཉོ་ས་ལ་གཡུག་ཤི་ཤི། དེ་སེ་ག་ག་ལ་འདྲི་བཞིན་ཁ་བཤད་ས། སེ་ག་ག་ཁ་བཤད་ལ་སེ་ག་བཏང་ངེས་དེ་མི་དེ་སེ་ག་བཏང་ནས་འགྲོ་མི་འདུག་རང་ཅག་སེ་ག་རང་ཅག་བཤད་དོ་དེ་ག་རང་ལ་སྦག་སྦག་དེ་མི་འདྲི་བཞིན་ཁར་ནི་བཤད་ཤི་དེ། ཨ་ཡ་ཇོ་རུ་ཤི་ཤེ། ངས་དེ་དེ་དེ་རང་ང་ཇོ་ལ་ད་དེ་སེ་འགྲོ་ཇོ། ང་ཡང་ཚོང་ལ་ག་དུས་ན་ཟླ་བ་ཞིག་རང་ངས་ཀྱི་ཇོ་ལ་དེ་འདིར་ཡོད། དེ་དེ་ང་ཨ་ཞང་གི་སྤྲད་རྒྱུ་རེད། ལས་མར་ལེན་ཡོད། ལས་མར་མ་ད། ལ་ཧྥུ་མ་ལས་གཏོང་ཡ། དེ་ཨ་ཞང་སྤྲད་རྒྱུ་ད་དེ་ང་ཚོང་ཡོད་མ་ཆར་ང་ཚོ་ཀོལ་པར་གོ་ར་དེ་ཚིག་ཤེས་ཡོད། ང་དེ་ཁ་དྲོ་པོ་དཔེ་ཡོད་ང་བེག་དེ་ཡོད། ང་རང་གི་དཔེ་ཁུ་དེ་ཁ་དྲོ་པོ་དཔེ་ཡོད་ད། སྙིང་རྗེ་མོ་རྫིག་པོ་དེ་འདྲ་ང་ཁྱི་གོ་མེད་ར། དེ་ང་དཔེ་ཁ་དྲོ་པོ་ཡོད་འོ་ཞིག་ང་དེ་རྐྱང་རྐྱང་ཁྱི་ཡོད་དཔེ་ཡག་པོ་ཐུ་དེ་ཡ། ཆམ་པ་རྒྱག་ར་སྒོ་ནས་དུ་ཤེས། ཨ་མོ་སྤུ་ཀ་ཏྲ་ཀ་དེ་དེ་མ། དེ་ནི་པ་ལ་འདི་ཁྱིམ་དེ་ཤི་ཏེ། ར་ཤ་རེད་ད་ར། ར་ཤ་ཟ་འོ་མ་ར་ཉིན་ཅེ། ན་ཨི་ཏ་ཁ་མ་མ་ཨི་ཏ་དོར་ག་ནི་ཨ་མོ་སྤུ་ཀ་ཏྲ་དེ་དེ། ཨ་ཏ་ར་ དང་སྒོག་པ་ཉོ་ག་འགྲོ་ཡིན་པ། ཨ་ཏ་རག་དང་སྒོག་པ་ཉོས་ར། སྤུ་གུ་རྒན་གོག་ཞིག་འདུག་སྙིང་རྗེ། མགོ་ཚོས་ཡ་ཅི་མི་འདུག་ཨ་མ། སྤུ་གུ་རྒན་གོག་ཞིག་འདུག་མགོ་ཚོས་ཡ་མི་འདུག་ཡ། ཀི་ལོ་བཀྱག་ར་འདྲ་མ་འདྲ་ཀི་ལོ་བཀྱག་ཡི་འདུག་ཨ་ནི་ང་ཉོ་ཡ་ཉོ། ཨ་ཏ་རག་ཨེ་འདྲ་གཉིས། ཨ་ཏ་རག་ཨེ་འདྲ་རྡོག་རྡོག་ཞིག་ཉོས་ད་160་ཟ། ཉོ་སོང་ང་ལོ་ལེན་པ་སྙིང་རྗེ། སྤུ་གུ་རྒན་གོག་ཞིག་མགོ་ཚོས་མི་འདུག་ར། སྐད་ཆ་ལོགས་ཀ་ཞིག་རྒྱག་ཡི་འདུག་སྙིང་རྗེ། རྒན་གོག་འདི་སྐད་ཅིག་རྒྱག་ར་འོང་འདི་རུ་རྒྱག་ཡི་འདུག་ད་ང་འཐུང་གི་རེད། རེད་ཏུ་ལ་ཅི། བ་ཤ་དེ་ཡག་པོ་བཅུས་དང་པོ་ཡིན་ལ། ཨ་ལ། ཚོང་ཡོང་སོང་ང་ད་ལྟ་ཡོང་མ། ད་རིང་ང་ཚོ་ལཀྵྨི་པུ་ཇ་གི་དུར་ག་ལྷ་བརྗོད་ར། ལྷ་དུར་ག་ལྷ། འོ། ཡི་ཏའི་ལ་ན་ད་དེ་ཁ་ལོ་རེད། ཆུ་ན་གཡུ་བའི་རེད། ཨ་ནི་འོ་ཞིག་ནི་ང་ཚོ་ཁ་ལོ། ཏིས་ཐང་ཀ་ཚ་བོ་བྱས། གཞས་སྐད་ཚ་བོ་བྱས་ཨ་ཕ། ཨ་འདྲ་རེད། འོ་འདུག་སེ་རེད་ད། ཨ་ནི། དེ་ང་རང་ར་ཤ་དཀར་ཚ་ཡིན་ར། ནང་ལས་ད་ང་ཐུག་ཐུག་ཐག་ཐག་བྱས་ཡིན། འདི་ང་ཚོ་ཐབ་ཚང་ཅིག་རེད། ང་ཚོ་དེ་སང་ང་ཚོ་མོ་གདུགས་དཀར་སྤྲོ་ལི་ལ་ལྷུང་བསྡད་ཤག་ཨ་མ་དང་། ཨ་མ་དེ་ཁྲུས་རྒྱག་ཤག་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས། ཡ་ཨ་ནི། ང་ཅི་ཕྱི་དྲགས་ཟེར་ར། གཞན་པ་ང་ས་དང་ཅི་གནས་ཚར་རེད། དེ་འདི་འདུག་ག་ད་ཚང་མ་བི་ཛི་རེད། ད་རང་དེ་ཁ་ལོ་རེད། ཐབ་ལ་ཤ་གར་ཞོ་ར་ཨ་འདི་དེ་འདི་འདུག་བ་ལ་འོ་མ་ཁྲིད་དེ་དེ། ཡ་ནི་ཁ་ལག་མགྱོགས་པོ་མགྱོགས་པོ་བཟོས། ད་ཆུ་ཚོད་དང་པོ་དང་ཕྱེད་ཀ་ཟིན་འདུག་ད་དང་ནི་བྱས་ན་ཡ་ཇི་ཏོ་ལེ་ད་དེ་དེ་ལ། ཆུ་ཚོད་དང་པོ་དང་ཕྱེད་ཀ་ཙམ་ཞིག་ད་ཁ་ལག་མགྱོགས་པོ་མགྱོགས་པོ་བཟོས་ནས་འགྲོ་ཡ་རེད། ཨོ་དགོངས་དག་དགོངས་དག་ངས་ཁྱེད་རང་ཚོ་གཅིག་སྟོན་འོ་ར་དེ། ཨེ་ནི་མཐོང་ཚེ་ད་ནི་ད་ལྟ་བུ་དུ་ཨེ་འདྲ་ཆུང་ཆུང་། ང་དེ་མཐོང་ར་གྱོང་མོ་ཡོད་འགྲོ་སྲིད་ད། ཉོ་ག་འགྲོ་ཡིན་པ་ད་ད་ཆུང་ཆུང་ཞིག་མི་ཞིག་མི་འདུག་དེ་བཞི་ལ་སྒོར་མོ་10། ཞེ་ན་གསུམ་ལ་སྒོར་མོ་10་ལ་གཅིག་སྤྲད་ད་ལེན་པ། ཨེ་འདྲ་ཆུང་ཆུང་འདུག་པ། ད་ད་ཧང་སང་ཡ་ཞིག་འདུག་དེ་ད་མི་འདུག་བ་མི་འདུག་ནི། ཡ་ད་ང་དེ། ད་ལྟ་ར་ཤ་ཟས་ལ་ར་ཤ་ཟས་ལ་དེ་ལྗང་གུ་བྱེད་ར་དེ་བྱེད་ར། ད་ང་སྒོག་པ་ར་མ་སོང་། གཞན་པ་དེ་ད་བྲོ་བ་ཞེ་དྲག་མཐོང་མི་འདུག་ཡ། ཤ་ཟས་བྱེད་དམར་པོ་བྱེད། ང་ཚོ་གི་ཨུ་རུ་སུ་ཡོད་ན་མེད་ན་ར་དེ་དཔེ་ཞིག་ཡ། དེ་ད་ང་དེ་ཟས་ཡིན། ང་ད་ང་ང་ཟས་ཁོ་ཤི་ས་ཡིན་ན། ང་ད་གི་དེ་དོ་དོ་མ་ཟས་ན་ར་ཁ་ཅིག་ན་ན། ཁ་ལ་འོ་རེད། དུས་ཚོད་ཆུ་ཚོད་དང་པོ་དང་ཕྱེད་ཀ་ཟིན་ཤག་འོ་འདི་རེད། ད་ང་ཚོ་མ་ཉིན་རེ་མོ་ཀོ་ལ་དེ་ད་ཁ་ཅིག་ན་ད་ཟླ་བ་འགྲོ་རན་འགྲོ་རེད་ཡ། ཟླ་བ་ཨ་ནི། ཁོ་གོང་ཚད་ཡར་ལོ་འགྲོ་ར། ཁོ་ད་ལྟ་ནང་ལ་ཡོད། ང་ཚོ་མ་མཉམ་དུ་ཡོད། སྤུ་གུ་ལྟ་འདི་ཡོད་ར། ཨ་ནི་ད་སྦག་སྦག་བཏང་ཡིན་ཡ། ཟླ་བ་མེད་ན་ཟླ་བ་འགྲོ་ས་ནི་ཚེ་སྒྲུབ་ལས་འོ་ར་ཡིན་ཅེ། ད་དམག་མི་འདི་ཚོ་དཀའ་ལས་འདུག་ཨ། གོང་ཚད་རག་ཡ་མེད་ལ། ད་ང་རང་ཚོ་ད་དེ་དེ་ལ་བརྟེན་ད་ཧ་གོ་ར། ང་ཡ་ཉི་མ་དམག་མི་ལ་གོང་ཚད་རག་མ་རག་དཔེ་དཀའ་ལས་ཡོད་རེད་ཨ་ང་ཚོ། དམག་མི་ལ་གེ་རན་ཊི་ཡོད་མ་རེད། ད་རིང་དུས་ལ་ན་ཡ་སང་ཉིན་ག་རེ་རེད་ཞིག་ལ་ང་ཨེ་མར་ཇེན་སི་ག་རེ་བྱུང་ན། དམག་མི་ལ་འོ་དེ་སྐད་ཆ་ཉན་རྒྱུ་རང་རེད་ད། འོ་ནི་རེད་ཡོ། འོ་འདི་རེད། ཨ་ནི་ད། འོ་ཅི་ནི་གོང་ཚད་100%གེ་རན་ཊི་ཡོད་མ་རེད། རག་ད་རག་མ་རག་མི་འདུག་འོ་ཅི་ཚེ་སྒྲུབ་ཉིན་བྱེད་གོང་ཚད་རག་ཡ་མི་འདུག་ཟ། ང་ཚོ་མོ་ཉོབ་དེ་ཤི་ད་ཁ་ཅིག་ན་ན་ཟླ་བ་འགྲོ་ན་ཁོ་ལ་སྤུ་གུ་ལྟ་མཁན་དང་མོ་མི་གཅིག་གིས་མོ་རང་སྤུ་གུ་བཞི་ལ་ཁ་དཀའ་ལས་ཧ་གོ་རེད། ཉིན་བྱེད་ཁ་ཟ་ཡ་དང་གྲ་སྒྲིག་བྱས་ད་ཚོ་མོ། འཇོན་ས་རེད་ལ་འོ་ཡ། ནས་སྦག་སྦག་བཏང་འགྲོ་ར་ཉིན་བྱེད། འོ་འདི་དཀའ་ལས་དང་མོ་སྦག་སྦག་ཞིག་མོ་མ་ར། འོ་འདི་རེད། ང་ཚོ་མོ་ཉོབ་དེ་མ་ར་ཆེ་དུ། གོང་ཚད་རག་ས་མ་རེད་ལེ། ར་ད་ཉིན་བྱེད་དཀའ་ལས་ཡོད་ད་དམག་མི་ལ། ཚ་བོ་ཚ་རྐྱང་ཆགས་ཚར། ཀུ་ཀར། ཀུ་ཀར་དེ་ལ་ཨ་ནི་ཅི་ནི། ཅི་ནི་ཐོག་མར་ཕྱི་ཡ། ད་ང་རང་བཟོས་སྟངས་ཀྱི་ད་ཨེ་འདྲ་བྱོས་ད་ཡ། ཡ་ཅི་ནི་བླུགས། ཅི་ནི་དེ་ཚང་མ་བཞུར་བཅུག་རེད། ཨོ། དེ་ཚོ་བླུགས་ར་རེད། ཅི་ནི་ཁ་ཅིག་བླུགས་དགོས་ལབ་པ། ཁ་ལར་དཔེ་ཡག་པོ་ཞིག་ཡིན་ན་མངར་མོ་ཐེངས་མ་དང་ཡང་ཡག་ཡག་པོ་ཡོད་རེད་དེ། ཅི་ནི་ཅི་ཟེར་ན་དེ་ཁ་ལར་ཡག་པོ་དཔེ་ཐོན་གྱི་རེད། ཁོ་སྔོན་འགྲོ་ག་འདྲ་ཡག་པོ་ཆགས་ཤག་ཡ་དེ་འདྲ་ཡ། ད་ཡག་པོ་ཡོད་རེད། དེ་ད་ངས་ཚང་མ་བླུགས་ཚར་ད་དེ། ད་འདི་ག་ལ་ངས་ཀྱི་འདི་བླུགས་དགོས་རེད། འདི་བླུགས་ར་ནི་ཉོས་བྱས་ཡིན། དེ་ཁྲོམ་ས་ད་ལྟ་རང་ནས་ར་ས་ལ་ཁྱེར་ནས་འཚང་ཁ་ཚ་བོ་དཔེ་འདུག་དེ། ཚང་མ་ད་ནི་ཡིན་ལ་ད་རྒྱ་གར་ང་ཚོ་དུར་ག་པུ་ཇ་ལྷ་དུར་ག་ལྷ་ཡོད་ར་ཆུ་ན་ཡོད་ར་འོ་དེ་ཁོང་ཚོ་བི་དའི་ལས་དོ་ད་འོ་དེ་ཞིག་འོ་རེད། ཨ་ནི་ཁ་ལོ་རེད། དེ་ནས་ལས་ར་ང་ཚོ་དམག་མི་ལ་མེ་མདའ་གཞུ་ཡོད་ཨ་ཡ། ཕ་ཡ་རིང་སྐབས་སུ་དང་དང་ལ་ར་ས་པུ་ར་ཡོད་དེ་སའུན་ཌི་བོགས་ཡོད་ཨ། སེམས་པ་པུ་ར་ང་ཅིག་ཆགས་ཟ་ང་སིང་ངེ་རོ་ཡོད་ཨ། དེ་རྔམ་སྐྲག་སྐྱེ་དེ་ད་ལྟ་ཡིན་དེ་ང་ཅི་ཤི་ག་འདི་ལ་ད་ཡ་འགྲོ་ཨ། འདི་ནས་འདི་ནས་ལ་ད་འདི་ནས་ལ་ད། कौन सा चाहिए जैकेट? ये वाला double size, two in one. པན་ཆུ་མབ་ལར་ལ་ད། पता ཤེས་ད་ད། ཨོ་རའི་པུར་ཀན་པུར་ལ་ད་ཡ་འགྲོ་དེ་སྟངས་ད། ཤིང་མེ་ཨ་ཡ། ཁ་ལག་ཨ་འདྲ་ཞིག་ཨ་ད་མ་མིག་མ་འགྲོ་མ་ལག་པ་འགྲོ་མ་ལས་ད་དེ་ཨོ་བི་ཏོ་ར། ཁ་ལག་ཡོད་ཞིམ་པོ་ཟེར་ཤག་ད་ཁ་ལག་པར་རྒྱག་ར་མ་ང་ཚོ་བི་ཟི་ཤག་ད་བེད་ཁོ་ར་ཁ་ལག་མཐོང་ར་བེད་ཁོ་ར་འདི་འགྲོ་ཡ་འཇོ་ཡ་ཁ་ལག་ཆུ་ཚོད་2་བ་ལས་བབ་རེད། གོ་ཡིན་ན་དེ་ཞེས་པར་ར་ཞེས་བིང་བིང་བིང་ལ་ར་གོ་ལེ་པ་པུ་ར་ན་ཡི་དོ་ཡ་དེ་ཨེ་འདྲ་ཞིག་དེ་གོ་ལེ་པ་པུ་ར་ན་ས་ཁ་ལག་ལས་ས་ཆེམ་དུ་ཕོན་ཅིག་བཏང་ཡ་པ་ཡ་ཆུ་ཚོད་2་བ་ཁ་ལག་ལས་ས་གྲོགས་པོ་ཡོད་ཏོ་ཁ་ལག་ཟ་ཡ་པ་འགྲོ་འགྲོ། ཀ་སི་ཊ་མར་གཅིག་གཉིས་གཅིག་གཉིས་ལི་དང་དེ་ཚོ་ཡི་གང་བ་ལ་ར་སྙིང་རྗེ། གོང་ཆེན་པོ་དེ་ལ་ཉོས་མི་འདུག་ར་ལོག་འགྲོ་འདུག་དེ་འདྲ་ཅིག་ལ་སྒོར་མོ་300་དེ་ན་ག་བ་ཡོང་གི་རེད་ལབ་འདུག་ཀ་སི་ཊ་མར་དེ་ཚོ། ཨེ་ལོ་ལ་ད་ཀན་པུར་ནག་པུར་ལ་ལ་འདིས་མི་འདིས་ག་ཅུ་ད། कौन बेबी आ गया? मोटू भाई कस्टमर। हाँ? ཨོ་ད་ད་རིང་ང་བརྙན་ཐུང་ད་རང་མཚམས་བཞག་ཡིན་ར། རྗེས་མ་བརྙན་ཐུང་ལ་མཇལ་ཡོང་། ད་ང་ཚོ་གི་ཝི་ལོག་དེ་ད་ཡང་ཉི་མ་རྟག་པར་ཞིག་ཌེ་ལི་ཝི་ལོག་འདྲ་ཞིག་བཟོ་དགོས་བསམ་ཟེར་ར། ཨོ་ད་ང་གང་ཐུབ་ཐུབ་བཟོ་ཡ་ད་སང་ཉིན་ནས་ཌེ་ལི་ཝི་ལོག་ཡོད། ཡ་ཨ་ནི་ད་རིང་ང་བརྙན་ཐུང་ད་རང་མཚམས་བཞག་ཡ། ཨ་ནི་གལ་སྲིད་ཁྱེད་རང་ཚོ་ང་ཚོ་ལ་བརྙན་ཐུང་ལ་ཨ་ནི་ཁྱེད་རང་ཚོ་སྣང་བ་འགྲོ་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ལའིཀ་ཤེར་ཀོ་མེན་ཊི་སྤྲད་རོགས་གནང་ཞུ་ཡ་ར། ད་ད་རིང་གཟའ་ཉི་མར་དངོས་གནས་བྱས་ན་ད་གཟའ་ཉི་མ་ལ་ཚོང་ཡག་པོ་ཡོང་དགོས་ཡ་ཞིག་རེད་ཡ། ཡིན་ནའི་ཚོང་ཡག་མི་འདུག་ད་རིང་ཁ་ཅིག་ན་ད་རིང་ང་ཚོ་དེ་པུ་ཇ་དེ་ལ་ར། ཚང་མ་མི་ཚང་མ་འཚང་ཁ་རེད་ཤག་ལམ་ཁ་ཚང་མ་བི་ལོག་རེད་ཤག་འཚང་ཁ་ཚ་དྲགས་འདུག་ལམ་ཁ་ཁོ་ར་ཡ། ཡ་ཡ་ཨ་ནི་ཐུགས་རྗེ་གནང་། ད་ལྟ་བར་དུ་རྒྱབ་སྐྱོར་བྱེད་པ་དེ་ལ།